ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀ་གི་སྲིད་འཛིན་འོས་འདེམས་ཐེངས་46པའི་རྒྱལ་ཡོངས་འོས་བསྡུ་གི་ཉིན་མོ་འདི་ལ། ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཁྲོད་ཀྱི་འོས་བསྡུའི་འགྲོ་སྟངས་དང་། འོས་བསྡུའི་མཇུག་འབྲས་ག་དུས་གསལ་བསྒྲགས་བྱ་མིན་ལ་སོགས་པའི་ཐད་ནས། ང་ཚོའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་མཉམ་དུ་བཀའ་མོལ་ཞུ་གི་ཡིན། དབང་ཕྱུག་ལགས། ད་དེ་རིང་གི་འོས་བསྡུ་ད་ཉི་མ་མཐའ་མ་དེ་རེད་བ། རྒྱལ་ཡོངས་འོས་བསྡུ་གི་ཉིན་མོ་རེད། འདི་དུས་ཚོད་ག་དུས་ཀྱི་སྒང་ལ་ད་ཅིག་འོས་ཤོག་བླུག་ས་དེ་ཚོ་སྒོ་རྒྱག་གི་རེད། ཨ་ནི་མཇུག་འབྲས་ག་དུས་གསལ་བསྒྲགས་བྱ་གི་རེད། རེད། ད་ཅིག་ཟླ་བ་11པའི་ཚེས་པ་3གྱི་ཉིན་མོ་དེ་ཡིན་ན། ཨ་མི་རི་ཀའི་རྩ་ཁྲིམས་ཀྱི་གཏན་འབེབས་བྱས་བྱས་ཡིན་ན། ཨ་མི་རི་ཀའི་འོས་བསྡུའི་ཉིན་མོ་དེ་རེད། འོས་བསྡུའི་ཉིན་མོ་བྱས་བྱས་ཡིན་ན། ད་འོས་ཤོག་ད་རང་འགོ་བཙུགས་ཡ་དེ་མངའ་སྡེ་སོ་སོ་སོ་ཏོག་ཙམ་མ་འདྲ་མ་འདྲ་ཡོད་རེད། མཇུག་སྒྲིལ་ཡ་དེ་མ་འདྲ་མ་འདྲ་ཡོད་རེད། མངའ་སྡེ་སོ་སོ་གཏན་འབེབས་བྱས་བྱས། དཔེར་ན་ཆ་བཞག་ན་དོ་དགོང་དགོང་དག་ཧྥ་ལོ་རི་ཌ་དང་ཇོར་ཇི་ཡ་དང་འདི་ཚོ་མང་པོ་ཅིག་ཡིན་ན། དགོང་དག་ཆུ་ཚོད་7པ་ལ་ཡ་ཨ་ནི་འོས་ཤོག་འཕང་ཡ་དེ་མཇུག་སྒྲིལ་གི་རེད། ད་ཡང་དཔེར་ན་ཆ་བཞག་ན་ཨ་ལ་སི་ཀ་དུ་ཡིན་པ་ཡིན་ན། དགོང་དག་ནམ་ཕྱེད་ཙམ་དུ་ཡིན་ན་འོས་ཤོག་འཕང་ཡག་གི་གོ་སྐབས་དེ་ཡོད་རེད། ད་འཕང་ག་ཡོད་མཁན་ཡིན་ན། ད་འོས་ཤོག་འཕང་ཡག་འོས་འདེམས་ཀྱི་ཉིན་མོ་ད་རིང་རེད། དེ་ལས་ཡིན་ན་ལས་དོ་དགོང་ཚང་མ་ལོག་ཡིན་ན་གྲངས་ཀ་བརྒྱབ་ཚར་དགོས་ཡག་གི་འདི་ངེས་པ་འདི་གང་ཡང་ཡོད་མ་རེད། ཁྲིམས་ཐོག་ནས་དོ་དགོང་གཏན་འཁེལ་འདི་བྱེད་དགོས་ག་གེ་ཡོད་མ་རེད། ད་ཡིན་ནའི་སྔ་མོ་ཡིན་ན་ག་རེ་རེད་ཟེར་ན། ཨ་མི་རི་ཀའི་ནང་ལོགས་ལ་ཡ་ད་ཅིག་གི་གཙོ་བོ་དེ་མངའ་སྡེ་སོ་སོ་སོ་ནང་ལོགས་ལ་ག་འདྲས་བྱུང་ཡོད་མེད་དེ་རོབ་ཙམ་ཅིག་ཡིན་ན། གསར་འགྱུར་བརྒྱུད་ལམ་ཁག་གིས་ཚོད་དཔག་བྱེད་ཐུབ། ཨ་ནི་གྲངས་ཀ་དེ་ཨོ་མར་ཐོན་དུས་ཙམ་པ་ད་ཆུ་ཚོད་10པ་ཨ་ནི་11ཙམ་བར་ལ་ཡ་ད་འོས་མི་སུ་ལ་ཡ་རྒྱལ་ཁ་ཐོབ་ཀྱི་ཡོད་མེད་དེ་ཧ་ལམ་གཏན་འཁེལ་བའི་བཟོ་བྱས་བྱས་ཡིན་ན། ཁོ་ཚོས་གསལ་བསྒྲགས་བྱེད་ཀྱི་ཡོད་རེད། ད་ཡིན་ན་ལས་དེ་ཡིན་ན་གཞུང་འབྲེལ་གྱི་གསལ་བསྒྲགས་དང་དེ་ག་གེ་མ་རེད། ཨ་ནི་དེའི་སྒང་དེ་ཡིན་ན་ད་ག་ཚོད་རེད། ཅིག་གི་འོས་ཤོག་དེ་ག་དེ་སྔོན་ནས་བསྐུར་བཞག་འཇོག་དང་དེ་ཚོ་ཡིན་ན། ཁོ་གྲངས་ཀ་རྒྱག་སྟངས་མང་པོ་ཞེ་དྲག་ཡོད་རེད། འདི་སོང་ཙང་ལྷག་པར་དུ་ཡིན་ན་ད་ལོ་ཡིན་ན་ད་ག་ཚོད་རེད། ཅིག་གི་འོས་ཤོག་སྔོན་ནས་འཕང་འཇོག་མང་པོ་དང་། ལྷག་པར་དུ་དྲ་ཐོག་ལ་བསྐུར་འཇོག་མང་པོ་ཡོད་སོང་ཙང་། མངའ་སྡེ་ཁ་ཤས་ནང་ལོགས་ལ་ཡ་དོ་དགོང་དེ་བས་གྲངས་ཀ་བརྒྱབ་ཚར་ཡག་ཁོ་རང་ཧ་ལམ་ཁྱོན་ནས་ཡོད་མ་རེད། དེ་འདྲས་སོང་ཙང་དོ་དགོང་དགོང་དག་ཡིན་ན་འབྲས་བུ་གཅིག་གི་མ་ཐོན་པ་དེ་ཕལ་ཆེར་མང་པོ་གཅིག་གིས་ཚོད་དཔག་བྱེད་ཀྱི་འདུག་དེ་བྱས་པ་ཡིན་ནའི་དོ་དགོང་ཐག་མ་ཆོད་བྱས། སང་ཉིན་ཐག་མ་ཆོད་བྱས། བདུན་ཕྲག་གཅིག་ཐག་མ་ཆོད་ནའི་ཁོ་འོས་བསྡུ་ཁོ་རང་ལ་ཡ་དྲང་པོ་མ་བྱུང་བ་དང་སྐྱོན་ཡོད་པ་དེ་ག་གེ་མ་རེད། དེ་ཡིན་ན་དངོས་གནས་ཐག་ཆོད་དགོས་ཡ་ཡོད་མ་རེད། གང་ལྟར་འོས་ཤོག་འཕངས་པ་དེ་ག་དེ་གང་ག་ལོག་གྲངས་ཀ་བརྒྱབ་ཚར་ཚར་བར་དུ་བརྒྱབ་དགོས་ཀྱི་རེད། ལགས་སོ། དེ་ནས་ད་ད་ལོ་ད་ལྟ་སྒང་ནས་དབང་ཕྱུག་ལགས་ཀྱིས་གསུངས་སོང་། སྦྲག་ཁང་བརྒྱུད་བྱས་འོས་ཤོག་འཕེན་ཡ་དེ། ད་ད་ལོ་ཡིན་ན་དམིགས་བསལ་གྱི་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་ང་ཚོའི་ས་གནས་ལ་འོས་ཤོག་བླུག་འགྲོ་ཡ་དེ་ལ་འགོག་རྐྱེན་འཕྲད་ཡོད་པ་རེད་བསམ་གྱི་འདུག་ཨ་ནི་འདི་ད་ལྟ་སྦྲག་ཁང་བརྒྱུད་བྱས་འོས་ཤོག་བླུག་ཡ་དེ་གི་ཚད་དེ་སྔོན་མ་ལས་རྦད་དེ་མང་ང་སོང་ཡོད་རྒྱུ་རེད། ཨ་ནི་སྤྱིར་བཏང་ད་ལོ་འོས་ཤོག་བླུག་ཡ་གི་བླུག་མཁན་གྱི་ཚད་དེ་གྲངས་འབོར་དེ་སྔོན་མ་ལས་མང་ང་སོང་ཡོད་ས་རེད་བ། རེད་ཤག་ད་ད་ལོ་ཡིན་ན་ཞེ་པོ་ཅིག་མང་བྱུང་ཤག་ད་ད་ལོ་ཡིན་ན་ཚང་མས་མཁྱེན་གསལ་རེད། ག་ཚོད་རེད། ཅིག་གི་ནད་ཡམས་བྱུང་བའི་རྐྱེན་བྱས་བྱས་ཡིན་ན་སྔོན་ནས་མི་གང་ག་ལོག་ཡིན་ན་སྦྲག་ཐོག་ནས་ཡིན་ན་འོས་ཤོག་འཕངས་ཟེར་བྱས་བྱས་ཞེ་དྲག་ལབ་ཡོད་རེད། ད་དེ་ཚོ་ཡིན་ན་ད་རིང་གསར་པ་གང་ཡང་མ་རེད། ག་ཚོད་རེད། སྔ་མོ་ནས་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་འོས་ཤོག་དེ་ཡིན་ན་སྦྲག་ཐོག་ནས་བསྐུར་ཡག་དེ་ཡིན་ན་གོམས་གཤིས་ཡོད་རེད། ཨ་མི་རི་ཀའི་དམག་དཔུང་དེ་ཚོ་གང་ག་ཕྱི་རྒྱལ་ལ་ཡོད་པ་དེ་ཚོ་གང་ག་སྦྲག་ཐོག་ནས་བསྐུར་འགྲིག་གི་རེད། ཨ་མི་རི་ཀའི་མི་སེར་ཕྱི་རྒྱལ་ལ་ཡོད་པ་དེ་ཚོས་བསྐུར་འགྲིག་གི་རེད། ཡང་དེ་ཡོད་བྱས་ཡིན་ན་སོ་སོ་གཡུག་ག་འགྲོ་མཁན་མ་ཐོན་སྔོན་ནས་ཡིན་ན་སྦྲག་ཐོག་ནས་བསྐུར་འགྲིག་གི་རེད། ད་ད་ལོ་དེ་སྔོན་ལ་ཡ་འབོད་སྐུལ་ཞེ་པོ་བྱས་བྱས་ཡིན་ན་སྦྲག་ཐོག་ནས་བསྐུར་མཁན་མང་པོ་བྱུང་ཡོད་པ་འདྲ། ནམ་རྒྱུན་ལས་ཞེ་པོ་ཅིག་མང་ང་། ད་ཡིན་ནའི་ལས་དང་པོ་ཚོད་དཔག་བྱས་པ་དང་བྱས་པ་ཡིན་ན་ད་ལྟ་འདུག་བལྟས་པ་ཡིན་ན་སྦྲག་ཐོག་ལ་སྔོན་མ་ཚོད་དཔག་བྱས་པ་ནང་བཞིན་དུ་མང་པོ་བྱུང་མི་འདུག་ད་ག་རེ་མང་པོ་བྱུང་འདུག་ཟེར་ན། ཨ་མི་རི་ཀའི་འོས་བསྡུའི་ཉི་མ་དེ་ཡིན་ན་ད་རིང་རེད། དེ་ལས་ཡིན་ན་མངའ་སྡེ་མང་ཆེ་གི་ཁྲིམས་ནང་ཡིན་ན་ད་རིང་མ་ཟིན་གོང་ནས་སྔོན་ནས་ཡིན་ན་འོས་ཤོག་འཕང་ཡག་གི་གོ་སྐབས་ཡོད་རེད། དཔེར་ན་ཆ་བཞག་ན་ད་དེ་ང་ཚོ་དེ་ཝ་ཤིང་ཏོན་ཌི་སི་ལ། ང་དེ་ཝ་ཤིང་ཏོན་ཌི་སི་ལ་བསྡད་ཀྱི་ཡོད་རེད། ང་ཉི་མ་བཞི་ལྔ་ཅིག་གོང་ལ་ཡང་འོས་ཤོག་འཕང་ག་ཕྱིན་པ་ཡིན། ད་ཝ་ཤིང་ཏོན་ཌི་སི་ལ་ཆ་མཚོན་པ་ཡིན་ན་འོས་བསྡུའི་ཉི་མ་ད་རིང་རེད། ད་ད་རིང་ད་འོས་སྒམ་དེ་ག་ས་ག་ལ་ཡང་ཡོད་རེད། ག་པར་འཕང་ག་འགྲོ་གི་ཡིན་ནའི། ད་ཉི་མ་བདུན་ཕྲག་གཅིག་གི་གོང་ནས་ཡིན་ན་འོས་སྒམ་མང་པོ་དེ་འདྲ་མེད་ནའི་འཛོམས་འཛོམས་ལ་ཡང་འོས་སྒམ་རེ་རེ་བྱས་བྱས་ཡིན་ན་བདུན་ཕྲག་གཅིག་གོང་ནས་གལ་སྲིད་ད་ད་རིང་དུས་ཚོད་མེད་མཁན་རེད། འོ་མེད་ན་ད་ལྷག་པར་དུ་ནད་ཡམས་བྱས་མི་ཚོགས་ཆེན་པོ་དཀྱིལ་ལ་ཡང་འགྲོ་འདོད་མེད་མཁན་ཡོད་པ་ཡིན་ན། གང་ལྟར་ཁ་སང་ཐོག་ནས་ཡིན་ན་འོས་ཤོག་འཕངས་ན་འགྲིག་གི་རེད། ད་ག་ནང་བཞིན་མངའ་སྡེ་མང་ཆེ་ནང་བྱས་བྱས་ཡིན་ན། ད་ལྟ་ཚོད་དཔག་བྱས་བྱས་པ་ཡིན་ན། མདང་དགོང་དགོང་དག་ཡིན་ན་ལྟ་དུས་ཙམ་པ་ཧ་ལམ་མི་དུང་ཕྱུར་གཅིག་ཨ་ནི་གང་ལྟར་ད་རིང་འོས་འདེམས་དངོས་གནས་ཀྱི་ཉི་མ་དེ་འགོ་མ་བཙུགས་གོང་ནས་ཡིན་ན་འོས་ཤོག་འཕངས་ཚར་ཡོད་ས་རེད། ད་ཁ་ཅིག་མང་ཆེ་ཅིག་ཡིན་ན་མི་དངོས་ཐོག་དངོས་གནས་འོས་ཤོག་འཕང་ག་ཡོད། ཁ་ཅིག་ཡིན་ན་སྦྲག་ཐོག་ནས་བསྐུར། དེ་ཡིན་ན་ཕལ་ཆེར་ད་དུང་ཕྱུར་གཅིག་ཟེར་ཙམ་པ། སྤྱི་ལོ་2016ལོའི་འོས་འདེམས་དེ་ལ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་མི་འབོར་དུང་ཕྱུར་གཅིག་དང་ས་ཡ་30ཅིག་ཡོད་ཡོད་རེད། ད་དེ་བྱེད་དུས་ཙམ་པ་ད་རིང་ཞེ་པོ་ཅིག་ཧ་ལམ་འདོད་པ་ལ་ཡ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་ཡོད་རེད་པ། དེ་འདྲས་སོང་ཙང་ད་ད་རིང་བསྡོམས་པ་ཡིན་ན་མི་མང་པོ་ཅིག་ཚོད་དཔག་བྱས་པ་ཡིན་ན་གཅིག་གིས་ཨ་མི་རི་ཀའི་ནང་ལོགས་ལ་ཡ་དུང་ཕྱུར་གཅིག་དང་ས་ཡ་50་60འདི་ཕལ་ཆེར་འོས་འཕང་མཁན་ཡོང་མ་རེད། ད་དེ་ཡོང་པ་ཡིན་ན། དེང་དུས་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་བྱས་པ་ཡིན་ན་འོས་འཕང་མཁན་ད་ཨ་མི་རི་ཀའི་མི་འབོར་གྱི་བརྒྱ་ཆ་བྱས་ན་ཞེ་པོ་ཅིག་མཐོ་ཤོས་གྲས་སླེབས་ཀྱི་ཡོད་རེད། བྱས་ཙང་ད་རིང་འདི་དམིགས་བསལ་ཅིག་གི་གཙོ་བོ་དེ་རེད། དེ་ནས་དབང་ཕྱུག་ལགས། ད་སྤྱིར་བཏང་ང་ཚོའི་སྲིད་འཛིན་ད་ལྟ་སྲིད་འཛིན་ཁྲམ་ཡིན་ན་ཁོ་སྲིད་འཛིན་གྱི་དུས་ཡུན་གཉིས་པ་དེ་རེད་བ། ནམ་རྒྱུན་སྲིད་འཛིན་གྱི་དུས་ཡུན་གཉིས་པ་གི་སྐབས་ལ་སྲིད་འཛིན་འོས་བསྡུ་གི་དྲིལ་བསྒྲགས་དང་འདི་ཚོ་འདི་འདྲའི་ཚ་ཚ་འུར་འུར་དང་འདི་འདྲའི་འོས་ཤོག་འཕེན་མཁན་ལ་འགྱུར་བ་འགྲོ་ཡ་དང་འདི་འདྲའི་ཤུགས་ཆེན་པོ་བྱུང་ཡོད་མ་རེད། ད་ལོ་ག་རེ་བྱས་ནས་ཨ་ནི་ད་འོས་བསྡུ་འོས་ཤོག་བླུག་མཁན་གྱི་གྲངས་འབོར་ཡིན་ན་འདྲ། ཨ་ནི་འོས་བསྡུ་གི་ད་ལྟ་སྲིད་འཛིན་གྱི་དུས་ཡུན་གཉིས་པ་གི་འོས་བསྡུ་འདི་ལ་འདི་འདྲའི་གི་ཚ་ཚ་འུར་འུར་ཅིག་ཆགས་ཡ་འདི་ག་འདྲའི་ད་དམིགས་བསལ་གྱི་རྒྱུ་མཚན་འདི་འདྲའི་ཡོད་ན། རེད། ད་ཨ་མི་རི་ཀའི་ལོ་རྒྱུས་ལ་མར་ཕྱི་མིག་རེ་བལྟས་པ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་དེ་ཚོ་ཡིན་ན། ལས་དུས་གཅིག་ལས་བྱེད་ཡ་མ་བྱུང་པའི་སྲིད་འཛིན་དེ་ཚོ་ཏོག་ཙམ་ཉུང་ཉུང་རེད། མང་ཆེ་ཡིན་ན་ལས་དུས་དང་པོ་བྱས་པའི་རྗེས་ལ་ཡིན་ན་ཡང་བསྐྱར་ཅིག་ལོ་4་ཡིན་ན་མང་ཆེ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ང་ཚོ་གསུང་ཡ་དེ་གཅིག་བྱེད་དུས་བདེན་པ་རེད། ག་རེ་ཟེར་ན། ལོ་4་ཕྱིན་ཚར་བའི་རྗེས་ལ་ལས་དུས་གཉིས་པ་དེ་བྱེད་དུས་འདི་ལ་ཡང་ཐབས་ཤེས་རེ་བྱས་བྱས་ཡིན་ན་ད་གི་ཙིག་གི་ཁོ་འགྲན་རྩོད་དེ་དངོས་གནས་ག་ཚོད་རེད། མངོན་གསལ་དོད་པོ་ཡོང་གི་ཡོད་མ་རེད། ད་ད་ལོའི་དེ་ཞེ་པོ་ཅིག་དམིགས་བསལ་ཆགས་ཡ་དེ་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ད་ཚང་མ་ལོག་མཁྱེན་གསལ་རེད། མ་ཚང་སྐོར་ཨ་མི་རི་ཀའི་ད་ཅིག་ཆབ་སྲིད་དེ་འདས་པའི་ལོ་10་ཙམ་ཞིག་ནང་ལོགས་ལ་ཡ་ཡིན་ན། ག་ཚོད་རེད། ཁོ་གཉིས་བར་དུ་ལ་ཡ་ལྟ་བ་མ་འདྲ་བ་སོགས་རེད། ད་སྲིད་དོན་ཚོགས་པ་མ་འདྲ་གི་དང་ཁོ་ཚོར་རྒྱབ་སྐྱོར་བྱེད་མཁན་མིའི་བར་དུ་ལ་གི་བསམ་བློའི་གཏོང་ཕྱོགས་དང་། ཨ་ནི་བསམ་བློའི་གཏོང་ཕྱོགས་དངོས་གནས་བྱས་ན་ད་ག་ཚོད་རེད། བསམ་བློའི་རིག་པའི་གཞུང་ལུགས་དང་དེ་ད་ངས་བྱས་ན་དེ་ག་ཁྱད་པར་ཕྱིན་ཡོད་རེད་བསམ་གྱི་འདུག་གཙོ་བོ་དེ་ཡིན་ན། ཕན་ཚུན་ལྟ་ཕྱོགས་ཐོག་ལ་ཡ་ད་ཅིག་སྤྱི་ཚོགས་དྲ་ལམ་སྒང་ལ་ཡ་ཞེ་པོ་ཅིག་ཕར་ཚུར་སྐད་ཆ་རྩུབ་སྤྱོད་བཤད་ཡ་འདི་ད་ང་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོང་གི་འདུག་ག་འདི་བྱེད་ཙམ་པ་བྱས་བྱས་ད་གང་ག་ལོ་དཀར་པོ་ནག་པོ་རེ་བྱས་བྱས་ཡིན་ན། ད་དེའི་སྐྱོན་སོགས་རེད། དེ་ཞེ་དྲག་ཆེན་པོ་རེད་འདུག་ག་དཔེར་ན་ཆ་བཞག་ན་ད་རིང་གི་འོས་འདེམས་འདི་ནང་ལ་ཡ་དཔེར་ཆ་བཞག་པ་ཡིན་ན། ད་སྲིད་འཛིན་ཌོ་ནལ་ཁྲམ་ལ་ཡ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་གིས་ད་གང་ག་དེ་ཡིན་གྱི་མ་རེད། མི་ཁག་ཅིག་གིས་ཧ་ལམ་ཅིག་གིས་སྐུ་ཞབས་བའི་ཌེན་ལ་ཡ་འཐབ་ན་ཅིག་གིས་ཨ་མི་རི་ཀ་དེ་དམར་པོའི་རྒྱལ་ཁབ་རུ་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་དང་། དེ་འདྲའི་གི་འོ་ཞེས་སྤྱི་ཚོགས་རིང་ལུགས་ཆགས་ཀྱི་རེད་ཟེར་ཡ་འདི། ཡང་སྐུ་ཞབས་བའི་ཌེན་རྒྱབ་སྐྱོར་བྱེད་མཁན་དེ་ཚོས་གལ་སྲིད་སྲིད་འཛིན་ཌོ་ནལ་ཁྲམ་ལ་ཡ་བསྐྱར་དུ་ལོ་4་འཐབ་ཡིན་ན། ཨ་ནི་ཨ་མི་རི་ཀའི་དམངས་གཙོ་དེ་ཚོ་ཁྱོན་མེད་པ་ཆགས། རྦད་དེ་སྲིད་དབང་སྒེར་གཅོད་ཅན་དེ་འདྲ་ཆགས་ཀྱི་རེད་ཟེར་ཡ་འདི། ད་དེ་ཚོ་གང་ག་ལོ་ངས་བྱས་ན་ཐལ་ཆ་ཆེ་དྲགས་པའི་སྐད་ཆ་ཡིན་གྱི་བསམ་གྱི་འདུག་དེ་འདྲ་ཡིན་ན་སྤྱིར་བཏང་བྱས་ན་ཡོད་མ་སྲིད་པ་ཅིག་རེད། གང་ལྟར་སྤྱིར་བཏང་བྱས་པ་ཡིན་ན། ད་ཡིན་ནའི་དེའི་བག་ཆགས་རེ་བྱེད་ཙམ་པ་མི་གང་ག་ལོ་ང་རྒྱལ་དང་དེ་འདྲ་ཞེ་པོ་ཅིག་བསླངས་བྱས་ཡིན་ན། ད་ད་རིང་འདི་ལ་ཡ་ཞེ་པོ་ཅིག་གི་དོ་སྣང་ཆེན་པོ་ཡོང་སོང་། འདི་ག་འདི་ནད་ཡམས་དེ་བྱུང་། དེ་བྱུང་བྱས་ད་གང་ལྟར་ཅིག་བྱེད་ཙམ་པ་དེ་གའི་གང་ག་ལོ་སྐྱོན་གྱི་བཟོ་འདྲ་རེད། དེ་ཡིན་ནའི་ད་དེའི་ནང་ལོགས་ལ་ཡ་ཁོང་ཚོས་ག་ཚོད་རེད། ཅིག་གི་ཨིན་ཇི་ནང་བཤད་སྲོལ་དང་ཅིག་སྡུག་མང་པོ་སྐྱིད་ནས་ཡང་ཁོ་དེ་ན་འདི་ཡག་གར་ཅིག་ལྟ་བར་བྱུང་ནི་རེད་བ། ད་ད་ལོའི་དེ་ནང་ལོགས་ལ་ཡ་ཏན་ཏན་ཡིན། ད་ལོ་ཕལ་ཆེར་མི་དངོས་གནས་ག་ཚད་ད་མཐའ་མ་དེ་ག་ཚད་འོས་ཤོག་འཕེན་གྱི་ཡིན་མེད་མ་ལྟོས་པ། གང་ལྟར་འདི་སྔོན་ལོ་མང་པོ་ཅིག་ད་བསྡུར་བ་ཡིན་ན་ཞེ་པོ་ཅིག་མང་ཆགས་མདོག་ཁ་པོ་རེད་ཅེས་མང་ཆེ་ཚོད་དཔག་བྱེད་དུས་ཕལ་ཆེར་ཡོང་ཡོང་གི་བསམ་གྱི་འདུག་ད་དམངས་གཙོ་ཟེར་དེ་ཡིན་པའི་ཞུ་གོ། མི་མང་རྒྱ་ཆེ་མང་ས་གང་མང་མང་ཅིག་གིས་ཡིན་ན་འདིའི་ནང་ལ་ཡ་མཉམ་ཞུགས་བྱས་བྱས། འདི་ཕ་གིར་ཡ་ཡིན་ན་འོས་ཤོག་འཕངས་པ་ཡིན་ན་ད་འདི་དགེ་མཚན་རེད། ད་འདི་དགེ་མཚན་རེད་ལྟ་གི་ཡིན་ན་ད་དགེ་མཚན་དེ་ལྟ་ཡ་འདུག་ད་དམངས་གཙོའི་ཆ་ཤས་བཞེས་མཁན་ཇེ་མང་འགྲོ་ཡོད་པ་དེ། དེ་ནི་ད་ང་ཚོ་ཨ་མི་རི་ཀ་གི་ཁྱབ་ཁོངས་ཀྱི་ནང་ལ་ད་མི་རིགས་དབྱེ་བ་འདྲ་བོ་བྱས་ནས་ཡོང་དུས་སྐབས་ལ་གཅིག་དེ་སི་པེན་གྱི་སྐད་རྒྱག་མཁན་གྱི་མི་རིགས་དེ་ཆགས་བསྡད་པ་རེད། གཅིག་དེ་ཨེ་ཤ་ཡའི་མངའ་ཁུལ་གྱི་ད་ཨ་རིའི་ཨེ་ཤ་ཡ་གི་མི་དེ་ཚོ་ཆགས་བསྡད་པ་རེད། དེ་ནས་མི་རིགས་ནག་པོ་གི་སྡེ་ཚན་ཅིག་ཆགས་བསྡད་པ་རེད། ད་ལྟ་ད་ཚོད་དཔག་བྱས་པའི་ནང་ནས་སྡེ་ཚན་འདི་ཚོ་གིས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་གི་བཟོ་འདུག་ཚོད་དཔག་ལབ་ན་འདྲ། རེད། ད་ག་ཚོད་རེད། ཅིག་ཨ་མི་རི་ཀའི་ནང་ལ་ཡང་མི་མང་ཤོས་དེ་མི་འབོར་ཆེ་ཤོས་དེ་ད་དུང་མི་རིགས་དཀར་པོ་རེད། ད་ཡིན་ནའི་དེ་རིང་ཁ་སང་ཅིག་མི་རིགས་དཀར་པོ་མ་ཡིན་པའི་མི་མང་པོ་དེ་ད་ཕྱི་ལོགས་ནས་ཡོང་མཁན་མང་པོ་ཞེ་པོ་བྱས་བྱས་མི་འབོར་ཆེར་ཆེར་ཕྱིན་བྱས་ཁོའི་ག་ཚོད་རེད། ཅིག་གི་དེ་ཁོ་ཚོའི་བརྒྱ་ཆ་དེ་ལ་ཡང་འགྱུར་ལྡོག་མང་པོ་ཞིག་འགྲོ་གི་ཡོད་རེད། ད་མི་རིགས་དཀར་པོའི་ནང་ཆ་བཞག་པ་ཡིན་ན་དེ་ཚོ་གང་ག་ལོག་ད་རྦད་དེ་གཏན་འཁེལ་བ་དེ་གང་ཡང་ཡོད་མ་རེད། ད་སྤྱིར་བཏང་རེད་ཟེར་ནས་བཤད་པ་ཡིན་ན། མི་རིགས་དཀར་པོའི་ནང་ལོགས་ལ་ཡ་ད་མི་རིགས་དཀར་པོ་དེ་ཚོ་མང་པོ་ཞེ་པོ་ཅིག་ཨ་མི་རི་ཀའི་གྲོང་གསེབ་དང་དེ་མང་པོ་བསྡད་ཡོད། ད་གྲོང་གསེབ་དང་དེ་ཚོ་བསྡད་མཁན་དེ་ཚོ་མང་པོ་ཅིག་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡ་རྒྱུན་དུ་ནས་རྒྱབ་སྐྱོར་བྱེད་ཀྱི་རེད། ལྷག་པར་དུ་དེ་རིང་ཡིན་ན་སྲིད་འཛིན་ཌོ་ནལ་ཁྲམ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་གི་ཤུགས་ཆེན་པོ་རེད་ཤག་ད་མི་རིགས་དཀར་པོའི་ནང་ལོགས་ནས་སློབ་སྦྱོང་རེ་ཅིག་ཆ་བཞག་པ་ཡིན་ན། སློབ་གྲྭ་ཆེན་མོ་ལ་ཡང་འགྲོ་མ་མྱོང་མཁན་གྱི་མི་རིགས་དཀར་པོ་དེ་ཚོའི་ནང་ལོགས་ལ་ཡང་ཡིན་ན། སྲིད་འཛིན་ཌོ་ནལ་ཁྲམ་ལ་ཡང་རྒྱབ་སྐྱོར་བྱས་ཏེ་ཞེ་དྲག་གི་ཤུགས་ཆེན་པོ་རེད། ད་ཡིན་ན་སློབ་གྲྭ་ཆེན་པོར་འགྲོ་མྱོང་མཁན་གྱི་མི་རིགས་དཀར་པོའི་ནང་བྱས་ན་ཡང་། སྐུ་ཞབས་བྷའི་ཌེན་རྒྱབ་སྐྱོར་བྱེད་མཁན་ཞེ་དྲག་ཤུགས་ཆེན་པོ་རེད་ཤག་དེ་ནས་ཡིན་ན་ད་ཕོ་མོ་རེ་ཅིག་དབྱེ་ཕྱེ་བ་ཡིན་ན་ཁྱོན་ཡོངས་ནས་བཤད་པ་ཡིན་ན། བུད་མེད་ནང་ལོགས་ལ་ཡང་སྲིད་འཛིན་ཌོ་ནལ་ཁྲམ་ལ་ཡང་རྒྱབ་སྐྱོར་མ་བྱེད་མཁན་དེ་གྲངས་ཀ་དེ་དགུ་རོ་གི་ཕལ་ཆེར་ཆད་ཡོད་ས་རེད། ད་མི་རིགས་གྲངས་ཉུང་སོགས་རེད། ད་ཅིག་གི་མི་རིགས་དཀར་པོ་མ་ཡིན་པའི་མི་རིགས་དེ་ཁྱེད་རང་གསུམ་ན་ཆེས་མང་ཤོས་ཅིག་ཡིན་ན་ད་མི་རིགས་ནག་པོ་དངོས་གནས་ཅིག་གྲངས་ཀ་དེ་ཁོ་ཚོས་མང་ཤོས་ཅིག་བྱས་ན་ད་ཨ་ཡིན་བསམ་གི་འདུག་ལས། དེ་རིང་ཁ་སང་ཡིན་ནའི་ཁོ་ཚོའི་ཆབ་སྲིད་ཀྱི་ནུས་པ་དེ་ཞེ་དྲག་གི་ཤུགས་ཆེན་པོ་ཡོད་རེད་ཨ་མི་རི་ཀའི་ནང་ལོགས་ལ་ཡ། དེ་འདྲས་བྱས་བྱས་ཡིན་ན་མི་རིགས་ནག་པོ་ད་མི་ཚང་མ་ད་མ་རེད། དེ་ལས་ཡིན་ན་བརྒྱ་ཆ་80 90་ཙམ་ཡིན་ན་སྤྱིར་བཏང་ཁོ་རྒྱུན་དུ་ནས་ཡིན་ན་དམངས་གཙོ་སྲིད་དོན་ཚོགས་པ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་རེད། ད་དེ་རིང་ཡིན་ན་སྐུ་ཞབས་བྷའི་ཌེན་རྒྱབ་སྐྱོར་བྱས་དེ་ཡིན་ན་ཞེ་དྲག་ཤུགས་ཆེན་པོ་ཡོད་པ་འདྲ། དམིགས་བསལ་མངའ་སྡེ་ནོར་ཐི་ཁེ་རོ་ལ་ན་དང་ཇོར་ཇི་ཡ་དོ་ལ་ཡ་ ད་རིང་ཁོང་ཚོ་མང་པོ་ཅིག་ཚོད་དཔག་བྱས་ན་མི་རིགས་ནག་པོའི་འོས་ཤོག་འཕང་ཁ་ཡོད་མཁན་དེ་2016ལས་ཞེ་པོ་ཅིག་མང་ང་ཡོད་ས་རེད། གལ་སྲིད་དེ་འདྲ་མང་ང་ཡོད་པ་ཡིན་ན་མངའ་སྡེ་དེ་ཚོའི་ནང་ཐབས་ཤོར་འགྲོ་ཡག་ལ་ཡང་ཧ་སོང་དགུ་རུ་འགྲོ་སྲིད་ཀྱི་རེད་བསམ་འདུག་ད་དེ་ནས་ཡིན་ན་མི་འབོར་དངོས་གནས་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ལྷོ་ཨ་མི་རི་ཀ་ནས་དེ་ཨ་མི་རི་ཀའི་ནང་ལོགས་ལ་ཡང་གནས་སྤོས་བྱས་པའི་ཡིན་ན་ཧི་སི་པེ་ནིག་ད་དེ་ཟེར་གྱི་འདུག་ཨང་། ལབ་ཀྱི་ཁོང་ཚོའི་ཡིན་ན་ད་མང་པོ་ཅིག་དེ་སྐྱེ་སྲིད་དེ་ཨིན་ཇི་སྐད་རྒྱག་གི་ཡོད་དེ་ལྟར་ཡིན་ན་ལས་ཁོང་ཚོའི་སྐད་མ་ཁོ་ཚོ་རེད་མ་སྐད་རེད་དེ་བྱས་ན་སི་པེ་ནིག་སྐད་རྒྱག་མཁན་དེ་རེད་པ། ད་དེ་ང་ཚོས་གཅིག་བྱེད་དུས་ཙམ་པ་ག་ཚོད་མི་རིགས་ནག་པོ་དང་འདི་སོ་སོ་བྱས་རུག་རུག་བྱས་གཅིག་བཤད་ཀྱི་རེད་དེ་ལས་ཡིན་ན་ལས་དོན་དངོས་ཐོག་ལ་ཡག་པོ་བྱས་བལྟས་པ་ཡིན་ན་ཁོང་ཚོ་དེ་གའི་གང་ག་ལོ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་མང་པོ་ཞེ་དྲག་ཡོད་རེད། ཁོང་ཚོའི་སོ་སོའི་ཕྱོགས་ཞེན་དང་དེ་ཚོ་ཞེ་དྲག་མ་འདྲ་ཡོད་རེད། ཉམས་མྱོང་མ་འདྲ་ཞེ་དྲག་ཡོད་རེད། དཔེ་ཆ་བཞག་ན་ཁུ་པ་དང་ཝེ་ནེ་ཟུ་ཝེ་ལ་དང་ཨ་ནི་ཅིག་ཀོ་ཏི་མ་ལ་དང་འདོ་བ་གི་ཁག་ཅིག་ཡིན་ན་ཁོང་ཚོའི་རྒྱལ་ཁབ་སོ་སོའི་ནང་ལོགས་ལ་ཡང་དམར་ཤོག་ཡང་ན་དམར་ཤོག་རང་མེད་ནའི་སྤྱི་ཚོགས་རིང་ལུགས་ཀྱི་གཡོན་ཕྱོགས་བསམ་བློ་ཤུགས་ཆེན་པོ་ཡོད་པའི་འགོ་ཁྲིད་འདི་འདྲ་མང་པོ་བྱུང་བྱས་ཁོང་ཚོ་དེ་ཚོ་ལ་དགའ་པོ་བྱས་ཡོད་མ་རེད། ད་ད་རེས་གལ་སྲིད་ཡིན་ན་དངོས་གནས་ཡིན་ནའི་མེད་ནའི་བཤད་ཕྱོགས་རེ་ཅིག་གིས་སྐུ་ཞབས་བའི་ཌེན་ཡིན་ན་ད་སྤྱི་ཚོགས་རིང་ལུགས་དགའ་པོ་ཡོད་རེད་ཟེར་འདྲ་ཞིག་བཤད་ཀྱི་ཡོད་ཙང་། སྐུ་ཞབས་སྲིད་འཛིན་ཌོ་ནལ་ཊམ་ལ་ཡང་དེ་ཚོའི་ནང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ས་རེད། ད་ཡིན་ནའི་ཁྱོན་ཡོངས་ནས་བཤད་པ་ཡིན་ན་ཕལ་ཆེར་སྐུ་ཞབས་བའི་ཌེན་རྒྱབ་སྐྱོར་བྱེད་མཁན་ཕལ་ཆེར་མང་ང་ཡོང་ཡ་ཟེར་ཆེ། ལྷག་པར་དུ་ཡིན་ན་ད་ཁོང་ཚོའི་མི་རིགས་དེ་མང་པོ་ཡིན་ཀྱོག་དེ་ཚོ་ཨ་རི་ཛོ་ན་ཟེར་ཏེ་ད་རུང་ཡིན་ན་དེ་སྔོན་2016ལ་ཡང་སྲིད་འཛིན་ཌོ་ནལ་ཊམ་ཐོབ་དེ་ལས་ད་ལོ་ཡིན་ན་ཕལ་ཆེར་སུ་ལ་ཐོབ་མེད་དེ་གཏན་འཁེལ་མི་འདུག་གཏན་འཁེལ་མེད་པ་ཆགས་ཡག་གི་རྒྱུ་མཚན་གལ་ཆེན་པོ་ཅིག་ཡིན་ན་ཁོང་ཚོའི་མི་རིགས་དེ་ཚོ་ཡིན་ན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཨེ་ཤི་ཡའི་མི་རིགས་དེ་གས་ད་ང་ཚོ་རྒྱ་གར་དུ་མེད་པ་ཅིག་ཨེ་ཤི་ཡའི་ག་ཚོད་རེད། ང་ཚོ་དེ་ཟེར་གི་ད་དེ་ཤར་ངོས་ཕྱོགས་དེ་གས་དེ་ཅིག་རྒྱ་མི་དང་ང་རང་ཚོ་གདོང་འདྲ་པོ་དེ་ཚོ་དེ་ཚོའི་ནང་ལོགས་ལ་ཡང་ང་ཚོ་བསམ་ཚུལ་བསྡུ་ལེན་བྱས་པ་དེ་ཚོ་ཏོག་ཙམ་ལྟ་དུས་ཙམ་པ་བལྟས་པ་ཡིན་ན་ཕལ་ཆེར་མི་ཐོག་དང་པོ་དེ་ཚོ་བསྡད་ཡོད་མཁན་དེ་ཚོ་ལྷག་པར་དུ་ཨ་མི་རི་ཀའི་ནང་ཝེ་ཏི་ནམ་གྱི་མི་དེ་མང་པོ་ཞིག་རེད། དེ་ཚོ་མང་ཆེ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ལ་ཡང་ད་མ་ཚང་རྒྱུན་ནས་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ད་དེ་རིང་ཁ་སང་རྒྱ་ནག་ལ་ཡང་ག་ཚོད་རེད་དྲག་པོ་བྱེད་ཡག་དང་དམར་ཤོག་ལ་ཡང་ད་ཁ་རྡུང་བཏང་ཡག་དེ་ཤུགས་ཆེན་པོ་སོང་ཙང་ཁོང་ཚོ་དགའ་པོ་བྱས་བྱས་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ད་ག་ནང་བཞིན་རྒྱ་མིའི་ནང་ལོགས་ལ་ཡང་ཅིག་གི་མི་ཐོག་དང་པོ་དེ་ཨ་མི་རི་ཀའི་ནང་སླེབས་བསྡད་རྒྱུ་དེ་ཚོ་ནང་ལོགས་ལ་ཡང་སྲིད་འཛིན་ཌོ་ནལ་ཊམ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་གི་ཤུགས་ཆེན་པོ་ཡིན་ས་རེད། ད་ཡིན་ནའི་ལས་མི་ཐོག་གཉིས་པ་འབྱོར་བ་ད་ཁོང་ཚོ་དེར་སླེབས་ཁོང་ཚོའི་སྤུ་གུ་དེ་ཚོ་དེར་འཚར་ལོངས་བྱུང་རྒྱུ་དེ་ཚོ་ནང་ཡིན་ན་ཝེ་ཏི་ནམ་ཡིན་ནའི་རེད། རྒྱ་མི་ཡིན་ནའི་རེད། ད་ཀོ་རི་ཡ་ཚོ་དེ་ཚོ་བཤད་མ་དགོས་བྱས་དེ་ཚོ་ཡིན་ན་མང་ཆེ་ཅིག་ཡིན་ན་ཕལ་ཆེར་སྐུ་ཞབས་བའི་ཌེན་རྒྱབ་སྐྱོར་བྱེད་མཁན་དེ་ཤུགས་ཆེ་ཡོད་ས་རེད། ལགས་སོ། ད་ད་ལྟ་དབང་ཕྱུག་ལགས་ཀྱིས་སྒང་ནས་ཚོད་དཔག་བྱས་པ་དང་ད་སྤྱི་ཚོགས་ནང་གི་དབྱེ་ཞིབ་བྱེད་ཀྱི་བསྡད་རྒྱུ་དེ་ཚོའི་སྐོར་གསུངས་སོང་། སྤྱིར་བཏང་2016ལོ་ལ་གསར་འགྱུར་བརྒྱུད་ལམ་ཁག་དང་དེ་ཚོ་གི་ཚོད་དཔག་དང་དབྱེ་ཞིབ་བྱེད་རྒྱུ་མང་ཆེ་ཤོས་ཤིག་ཏག་ཏག་ཐུག་ཡོད་པ་མ་རེད་ལབ་ནས་སྐད་ཆ་བཤད་མཁན་འདུག་ད་ད་ལོ་འདི་འདྲའི་དབྱེ་ཞིབ་དང་ཚོད་དཔག་བྱེད་ཡ་དེ་ཚོ་བསམ་ཚུལ་བསྡུ་ལེན་དང་དེ་ཚོ་གི་སྒང་ནས་ཅིག་སུ་ལ་ཐོབ་ཡ་གི་དེ་འདྲའི་ངོས་འཛིན་བྱེད་ཀྱི་འདུག་ཨ་ནི་སྤྱིར་བཏང་ཨ་མི་རི་ཀ་གི་འོས་བསྡུ་གི་མང་གཙོའི་ལམ་ལུགས་ཀྱི་འོས་བསྡུ་གི་ཁྱད་ཆོས་དེ་རྒྱལ་ཁབ་གཞན་པ་དང་མ་འདྲ་བ་ཅིག་ལ་མི་འབོར་ལ་བརྟེན་པ་གང་ཞིག་ལ་ཡང་མངའ་སྡེ་སོ་སོ་གི་ནང་གི་ད་ལྟ་Electoral College ལབ་ནས་ཅིག་བཤད་ཀྱི་འདུག་ཨང་། དེ་ལ་ལྟ་གི་ཡོད་ལབ་ཀྱི་འདུག་དེ་ཚོའི་བརྒྱུད་རིམ་ཅིག་ངོ་སྤྲོད་གནང་། ད་རེད་ད། ཨ་ད་ལས་ཉལ་ཡག་ངས་དེ་མི་མང་བསམ་ཚུལ་བསྡུ་ལེན་དེ་མ་བཤད་གོང་ལ་ཡང་ཨ་ད་དེ་འོས་བསྡུའི་འཐུས་ཚོགས་ཟེར་དེ་Electoral College ཟེར་གྱི་ཡོད་རེད་བ། དེ་ངས་འགྲེལ་བཤད་ཞིག་རྒྱབ་བསམ་བྱུང་། ག་རེ་ཟེར་ན་དེ་ཡིན་ན་ཨ་མི་རི་ཀའི་ནང་ལོགས་ཀྱི་དམིགས་བསལ་རེ་ཅིག་རེད། དེ་འདྲ་སོང་ཙང་མི་མང་ཆེ་ཅིག་ཕྱི་ལོགས་ནས་མགོ་ཚོས་ཁག་པོ་འདུག་དེ་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གཅིག་བྱེད་དུས་ཙམ་པ་ད་རུང་ཡིན་ད་ཨ་མི་རི་ཀའི་ནང་འོས་བསྡུ་བྱས་བྱས་མི་ཚང་མ་ལོག་འོས་ཤོག་འཕང་ག་འགྲོ་གི་རེད། མི་ཚོས་ཡིན་ན་སྲིད་འཛིན་ཐད་ཀར་གདམ་གྱི་ཡོད་མ་རེད། མི་ཚོས་ཡིན་ན་སོ་སོ་སོའི་མངའ་སྡེའི་ནང་ཕྱིན་བྱས་མངའ་སྡེས་ཨ་ནི་སྲིད་འཛིན་སུ་ལ་ཡ་སྲིད་འཛིན་འོས་མི་སུ་ལ་རྒྱབ་སྐྱོར་བྱེད་ག་འདི་ཐག་གཅོད་བྱེད་ག་འགྲོ་གི་རེད། འདི་འདྲ་སོང་ཙང་གཅིག་བྱེད་དུས་ཙམ་པ་ད་རིང་ཡིན་ན་ཨ་མི་རི་ཀའི་མངའ་སྡེ་50ནང་ལོགས་ལ་ཡ་འོས་བསྡུ་50 འོས་འདེམས་50ཐམ་པ་བྱེད་ཀྱི་ཡོད་རེད་ལབ་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ད་ཨ་ད་དེ་འོས་བསྡུའི་མཐུན་ཚོགས་ཟེར་དེ་ང་ཚོས་དེ་བོད་སྐད་ནང་ལོགས་ལ་འདི་བསྒྱུར་ཡོད། བསྒྱུར་བྱས་དེ་ཡིན་ན་Electoral College ཟེར་གྱི་ཡོད་རེད། དེའི་སྐོར་ལ་ཡང་དཔེ་ཆ་བཞག་ན་ད་དམིགས་བསལ་ཡིན་ན་ང་ཚོའི་ཨ་ད་དྲ་ལམ་ཐོག་ལ་ཡང་ང་ཚོས་ས་བཀྲ་བཟོས་ཡོད། ས་བཀྲ་དེ་ཚང་མ་ལོག་གཟིགས་རོགས་གནང་། བོད་ཡིག་ནང་ཡིན། ས་བཀྲ་དེ་ང་ཚོ་མངའ་སྡེ་ག་པར་ཡང་སླེབས་པ་ཡིན་ནའི་མངའ་སྡེ་དེ་སླེབས་པ་ད་ག་ཡིན་ན་1992ལོ་ནས་ད་ལྟ་བར་དུ་ཡིན་ན་འོས་བསྡུའི་མཐུན་ཚོགས་དེ་ཨ་ནི་མངའ་སྡེ་སོ་སོ་ལ་གྲངས་ཀ་ག་ཚད་ཡོད་མེད་དང་། ཨ་ནི་སྲིད་དོན་ཚོགས་པ་ག་གི་ལ་ཡར་ཐོབ་ཡོད་མེད། དེ་ག་ཚང་མ་ཡོད་མ་ཟད་ཡིན་ན་ཕལ་ཆེར་དོ་དགོང་དགོང་དག་ང་ཚོ་ཆུ་ཚོད་10པ་ཙམ་འགོ་བཙུགས་བྱས་ཡིན་ན། ང་ཚོ་དོ་དགོང་གི་ད་ད་ལོའི་ཨ་ནི་འོས་འདེམས་ཀྱི་གྲངས་ཀ་དེ་ག་འབྱོར་དུས་ཙམ་པ་ང་ཚོ་དེ་ས་བཀྲ་དེ་ལ་ཡ་ག་ད་གནས་ཚུལ་ད་ལྟ་འབྱོར་བ་བཞིན་ང་ཚོ་དུས་ཐོག་ལ་ཡ་ཡིན་ན་སྟོན་གི་ཡིན། བྱས་ཙང་དེ་གཟིགས་པ་ཡིན་ན་ད་དེ་བོད་ཡིག་ནང་ཡོད། བྱས་ཙང་དེ་གཟིགས་རོགས་གནང་ཞུ་ཡ་ཡིན། ད་ཁོང་འོས་བསྡུའི་མཐུན་ཚོགས་ཟེར་ཆོག་ར་ཁོ་རང་བཟོ་ཡ་དེ་ཡིན་ན་ག་རེ་ཟེར་ན། ཨ་མི་རི་ཀའི་དང་པོ་དང་པོ་ད་ཨ་མི་རི་ཀའི་ཡིན་ན་ད་རེས་ཁ་སང་དེང་དུས་ཀྱི་ད་ད་ལྟ་ང་ཚོ་མཐོང་ཡག་གི་དམངས་གཙོའི་ལམ་ལུགས་འབྱོར་བ་འདི་ཡིན་ན་དང་པོ་དེ་1776ལོ་ལ་ཡང་ཨ་མི་རི་ཀའི་རྒྱལ་ཁབ་བཙུགས་ཙམ་པ་ལམ་ལུགས་འདི་འདྲ་ཞིག་བཟོས་པ་རེད། ད་སྐབས་དེ་ཡིན་ན་ཨ་མི་རི་ཀའི་ཅིག་མངའ་སྡེ་13ཙམ་ ཁོ་ཚོ་དེ་གས་དེ་ཨིན་ཇིའི་འོག་ནས་ཐོན་བྱས་ཡིན་ན་ག་རེ་ཁོ་ཚོ་དེ་གས་རུག་རུག་བྱས་བྱས་རྒྱལ་ཁབ་ཅིག་བཙུགས་ཀྱི་འདུག་ཡང་ན་མངའ་སྡེ་སོ་སོ་སོ་རྒྱལ་ཁབ་ཆགས་ཐུབ་སོ་དེ་དུས་གསལ་པོ་ཞེ་དྲག་ཡོད་མ་རེད། བྱས་ཙང་ང་ཚོ་མངའ་སྡེ་དེ་གས་ཚུར་རུག་རུག་ཡོང་ཡག་ཆེད་དུ་ཡིན་ན་རྩ་ཁྲིམས་དང་པོ་བཟོ་དུས་ནས་ཡིན་ན་མངའ་སྡེ་སོ་སོ་ལ་ཡང་དབང་ཆ་ཆེན་པོ་བཞག་ཡག་དེ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་བརྩི་བ་རེད། དེ་འདྲ་སོང་ཙང་ཡིན་ན་ཨ་ནི་ཅིག་གི་སྤྱིར་བཏང་གི་མི་རེ་རེ་འོས་ཤོག་རེ་རེ་གཡུག་གང་ག་ཤར་རྒྱག་གདམ་ཡག་མེད་པ་བྱས། མངའ་སྡེ་སོ་སོ་སོ་ཡིན་ན་ཨ་ནི་འོས་ཤོག་འོས་འདེམས་བྱས། དེའི་ནང་ལོགས་ཀྱི་དེ་ཡིན་ན་མངའ་སྡེ་སོ་སོ་ཚང་མ་ལོག་རུག་རུག་བཟོས་བྱས་ཡིན་ན་སུ་ལ་ཡང་རྒྱབ་སྐྱོར་ཡིན་ན་དེ་བྱེད་ཡག་ཅིག་བཟོས་བྱས། མངའ་སྡེ་སོ་སོ་ལ་ཡང་མི་འབོར་ལ་གཞི་བཞག་བྱས་ཡིན་ན། གྲངས་ཀ་གཅིག་སྤྲད་ཡོད། ཅི་རེད། འོས་བསྡུའི་མཐུན་ཚོགས་ས་བཟོས་ཡོད་རེད། ད་ངས་འདི་ཉེ་དུས་རང་འདི་ག་རེ་འདི་ད་སྔ་མོའི་རོ་མན་སི་ངས་འདི་ད་ལོ་2000་ལྷག་ཅིག་གོང་གི་བཙན་རྒྱལ་རྒྱལ་ཁབ་ཆེན་པོ་ཞིག་བྱུང་བ་རེད། ད་ཨ་མི་རི་ཀའི་དམངས་གཙོ་དེ་ཚོ་མང་པོ་ཞེ་པོ་ཅིག་རོ་མན་སི་འདི་སྔ་མ་ད་ཁོང་ཚོ་འདི་རྒྱལ་རྒྱུད་ནས་མ་རེད། ཁོང་ཚོ་ཡིན་ན་སྤྱི་མཐུན་རྒྱལ་ཁབ་དང་པོ་བཙུགས་ཡོད་འདུག་ལ། ཁོང་ཚོའི་འདི་ལོ་རྒྱུས་ལྟ་ཚུལ་ཙམ་པ་ཡིན་ན་རོ་མན་གྱི་དང་པོ་བྱས་གཏོང་བ་ང་ཚོའི་འོས་བསྡུའི་མཐུན་ཚོགས་ཟེར་ཁོང་ཚོས་དེ་དུས་ཁོང་ཚོ་ལ་ཡ་ཡིན་ན་སེ་ནེ་ཊི་ཟེར་དེ་གྲོས་ཚོགས་གོང་མ་བྱས་ཡོད་རེད། ད་ལྟའི་དེ་ང་ཚོ་ཨིན་ཇིའི་ནང་ལོགས་ཨ་མི་རི་ཀའི་སེ་ནེ་ཊི་ཟེར་དེ་ཡིན་ན་ཁོང་ཚོས་དང་པོ་བེད་སྤྱོད་བཏང་བ་རེད། དེ་ཁོང་ཚོ་གདམ་ཡག་ཆེད་དུ་ཡིན་ན་ཨ་ནི་ཁོང་ཚོས་ཡང་འདི་བཟོས་ཤག་མི་རེ་རེ་མིན་པ་བྱས། མི་ཁག་ཅིག་ལ་ཡ་མི་རྡོག་རྡོག་ཁ་ཤས་ཅིག་ལ་ཡ་གྲངས་ཀ་སྤྲད་བྱས་ཡིན་ན། ད་དེའི་སྐབས་དེ་ཡིན་ན་ད་ལྟ་ད་ང་ཚོ་འདི་ཨ་མི་རི་ཀའི་ནང་ད་མངའ་སྡེ་རེད། ད་ཁོང་ཚོ་འདི་སྐབས་དེ་མི་ག་ཚོད་རེད་ཅིག་གི་སྒོར་མོ་འབུམ་4་ཡོད་མཁན་ཚོ་ལ་ཡ་20་ཐམ་པ་སྤྲད། ག་ཚོད་རེད་ཅིག་འབུམ་100་ལས་མེད་མཁན་ཚོ་ལ་ཡ་20་ཐམ་པ་སྤྲད། འབྱོར་ཕྱུག་གི་གྲལ་རིམ་འགྲོ་བའི་རེད། ད་ཁོའི་གྲལ་རིམ་གྱི་དཔལ་འབྱོར་གཞིར་བཞག་བྱས་ཡིན་ན་ཁོང་ཚོ་བགོ་བཤའ་བརྒྱབ། ཨ་ནི་1000་ཡོད་མཁན་དེ་ག་དེ་ཨ་ནི་ལྔ་ལས་སྤྲད་མི་འདུག 1000་ཡོད་མཁན་དེ་ག་དེ་མི་མང་ཤོས་དེ་དངོས་གནས་བྱས་ན་བསྡད་ཡོད་རེད་པ། བྱས་ཙང་ད་རྡོག་རྡོག་བྱས་ན་མི་རྒྱུ་མེད་མཁན་དེ་ག་དེ་ལ་ཡ་ད་དམངས་གཙོའི་ཐོབ་ཐང་དེ་ཞེ་དྲག་སྤྲད་ཡོད་མ་རེད། ད་ང་ཚོ་དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་ད་ལྟའི་དེ་ཆགས་ཡག་དེ་ངས་དེ་རིང་ཞུས་པ་ནང་བཞིན་རེད། དཔེ་མཚོན་དེ་ལ་དཔེ་མཚོན་དེ་ལེན་བྱས་ཡིན་ན་ཨ་ནི་དེ་འདྲས་བཟོས་པ་རེད། ད་ཡིན་ན་ལས་མངའ་སྡེ་སོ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 ་ནང་ལོགས་ལ་ཡ་ཁྲིམས་ལོགས་ཀ་ལོགས་ཀ་ཡོད་རེད། ད་མངའ་སྡེ་མང་ཆེ་ཞིག་ནང་ལོགས་ལ་ཡ་48་ནང་ལོགས་ལ་ར། ད་དཔེར་ན་ཆ་བཞག་ན་ནིའུ་ཡོག་ལ་ཆ་བཞག་ན་ནིའུ་ཡོག་ལ་ཡ་ཡིན་ན་འོས་བསྡུའི་ཨ་ནི་དེ་གྲངས་ཀ་དེ་ཡིན་ན་དོན་དེ་མཐུན་ཚོགས་དེ་མཐུན་ཚོགས་དེ་28་ཡོང་ངེས་ཕལ་ཆེར་28་ཡོད། ད་དོ་དགོང་ཡིན་ན་ནིའུ་ཡོག་ལ་ཡ་མི་50%་ཐམ་པས་ཨ་ནི་སྐུ་ཞབས་བའི་ཌེན་ལ་ཡ་གཡུག་མི་49%་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ལ་གཡུག་འདུག་ན། ད་ཁོང་ཚོའི་28་དེ་ཡིན་ན་བགོ་བཤའ་མ་བརྒྱབ་བྱས། ཚང་མ་ལོ་28་རུག་རུག་དེ་ཡིན་ན་སུ་ལ་ཡ་ཐོབ་ཡོད་ནའི་དེ་ལ་ཡ་1%་ཕྱེད་ཀ་ལས་ཐོབ་མེད་ནའི་མི་དེ་ལ་ཡ་དེབ་དེ་གཡུག་བཞག་གོ་རེད། ད་ཡིན་ནའི་དེའི་བྱེད་སྟངས་དེ་ཡིན་ན། དགེ་སྐྱོན། དགེ་སྐྱོན་རེད། ད་ག་ཚོད་རེད། དེའི་བྱེད་སྟངས་དེ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། 48་མི་ཞོན་མ་རེད། གཉིས་ཡིན་ན་དཔེར་ཆ་བཞག་ན་མེན་དང་ནེ་བྷ་ར་སི་ཀ་ཟེར་ར། ད་དེ་ཁོང་ཚོ་འོས་ཤོག་གྲངས་ཀ་ག་འདྲ་བྱས་ནས་དཔེར་ཆ་བཞག་ན་དོ་དགོང་ཕལ་ཆེར་ནེ་བྷ་ར་སི་ཀ་ལ་ཡ་ཁོང་ཚོས་ཚོད་དཔག་བྱས་ཡིན་ན་སྐུ་ཞབས་བའི་ཌེན་ལ་ཡ་འོས་བསྡུའི་མཐུན་ཚོགས་གཅིག་ཐོབ་ཀྱི་རེད། སྲིད་འཛིན་བའི་ཌེན་ལ་ཡ་གཉིས་ཐོབ་ཀྱི་རེད། ད་དེ་ཉུང་ཉུང་ཞེ་པོ་ཅིག་རེད། འདི་ཡིན་རྒྱུ་རེད་པ། ད་དགེ་སྐྱོན་རེད། དེ་སྒེར་དེ་ག་རེ་རེད་ཟེར་ན། མངའ་སྡེ་སོ་སོ་སོའི་དབང་ཚད་དང་མངའ་སྡེ་སོ་སོའི་ནུས་པ་ཞེ་པོ་ཆེར་ཕྱིན་པ་རེད། ངས་དཔེ་རེ་བཞག་པ་ཡིན་ན་ད་ང་ཚོ་བོད་ནང་ལོགས་ལ་གསན་མཁན་ཡོད་པ་ཡིན་ན་ད། ཅིག་གི་གལ་སྲིད་རྒྱ་ནག་རེ་ཅིག་དམངས་གཙོ་ཡིན་པ་ཆ་བཞག་ད་བོད་རྒྱ་ནག་འོག་ལ་ཡོད་པ་ཆ་བཞག་པ་ཡིན་ན་ད། གལ་སྲིད་ང་ཚོ་ད་བོད་པ་མི་ས་ཡ་5་6་ཡོད་པ་རེད་དེ་རེད། གལ་སྲིད་རྒྱ་ནག་ལ་ཡ་ད་འོས་མི་གསུམ་ཅིག་ཡོད་པ་ཡིན་ན་ས་ཡ་2་གི་འོས་མི་ཀ་པ་དེ་ལ་ཡ་རྒྱབ་སྐྱོར་བྱས། ས་ཡ་1་ཕྱེད་ཀ་ཙམ་གྱི་མི་ཁ་པ་དེ་ལ་ཡ་རྒྱབ་སྐྱོར་བྱས། ས་ཡ་1་ཕྱེད་ཀ་ཙམ་གྱི་ག་པ་དེ་ལ་རྒྱབ་སྐྱོར་བྱས་པ་ཡིན་ན། ད་འདི་ག་དེ་ག་ཁ་འཐོར་ནས་ཁ་འཐོར་འགྲོ་གི་རེད་བ། ད་གལ་སྲིད་ང་ཚོ་འདི་ག་དེ་བོད་པ་འདི་ག་དེ་གཡུག་འདི་ག་བལྟས་བྱས་ཡིན་ན་སུ་ལ་མང་ཤོས་ཐོབ་ནས་ཀ་པ་དེ་ལ་མང་ཤོས་ཐོབ་འདུག་ན་རེད་བ། ང་ཚོའི་འོས་ཤོག་འདི་ག་ཚང་མ་ལོག་ལ་ཡིན་ན་ཀ་པ་དེ་ལ་གཡུག་པ་ཡིན་ན། ཨ་ནི་ག་ཚོད་རེད། ད་འོས་མི་འདི་ག་ཚང་མ་ལོག་གི་ཨོ་བོད་པ་འདི་ག་དེ་ལ་ཡ་ས་ཡ་6་གི་འོས་འདི་ཡོད་རེད། འདི་འདྲ་སོང་ཙང་བསྟུན་མཁས་མ་བྱེད་རང་བྱེད་ཡོང་གི་རེད་བསམ་བྱས། ད་ཁོ་བོད་པའི་སྟོབས་ཤུགས་དེ་ཆེར་འགྲོ་ག་ཁོ་རུག་རུག་བྱེད་དུས་དེའི་དམིགས་ཡུལ་དེ་ཡིན་པའི་སྐད་ཆ་རེད། བྱས་བྱས་ད་ངས་བྱས་ཚོད་དཔག་བྱས་ན་ཕལ་ཆེར་མངའ་སྡེ་སོ་སོ་སོ་ནང་ལ་མི་འབུམ་2་2་དེ་ལ་འོས་བསྡུ་མཐུན་ཚོགས་དེ་རེ་རེ་ཡོད་ས་རེད། ད་ཡིན་དེ་ལས་ཁོའི་སྐྱོན་དེ་ག་རེ་ཟེར་ན་མཚམས་མཚམས་2016་ལོར་འདི་རེད། ཨ་མི་རི་ཀའི་རྒྱལ་ཡོངས་མི་འབོར་ལྟ་དུས་ཙམ་པ་ཡིན་ན་ལྕམ་ཧི་ལ་རི་ལ་ཡ་འོས་ཤོག་གཡུག་མཁན་མང་ང་བྱུང་ཡོད་རེད། དེ་ལས་འོས་བསྡུའི་མཐུན་ཚོགས་གྲངས་ཀ་བརྒྱབ་དུས་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ལ་མང་ང་ཐོབ་བྱས་ཡིན་ན་མཐའ་མ་དེ་ཡིན་ན་འོས་བསྡུའི་མཐུན་ཚོགས་དེ་བརྩི་གི་རེད་མ་གཞི་མིའི་གྲངས་འབོར་བརྩི་གི་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་གྲངས་འབོར་དེ་བརྩི་དགོས་རེད། ལགས་སོ། ད་དེ་འགྱུར་བ་གཏོང་དགོས་ཀྱི་འདུག་ལབ་མཁན་དེ་འདྲ་ཡོད་ན་ད། རེད། ད་འགྱུར་བ་གཏོང་དགོས་ངས་ད་སྔ་མ་ནས་ལོ་མང་པོ་བྱུང་བ་རེད། ད་ཡིན་ན་ལས་འགྱུར་བ་བཏང་ཡ་དེ་ཞེ་དྲག་ཁག་པོ་རེད། ཨ་མི་རི་ཀའི་དེ་རྩ་ཁྲིམས་ནང་འཁོད་འཇོག་དེ་ཡིན་ན་རྩ་ཁྲིམས་དེ་ཨ་མི་རི་ཀའི་རྩ་ཁྲིམས་དེ་ཡིན་ན་དཔེར་ན་ཆ་བཞག་ན་རྒྱ་ནག་ཡིན་ན་ལོ་ཁ་ཤས་ཁ་ཤས་ཁོ་ཚོས་རྩ་ཁྲིམས་བྲིས་སྒྱུར་རྒྱག་འདུག་ག་ཨ་མི་རི་ཀའི་རྩ་ཁྲིམས་ཀྱི་མ་གཞི་དེ་ཡིན་ན་ཁོ་འགྱུར་ལྡོག་མ་བཏང་བྱས་བཞག་ཡིན་ནའི་རྩ་ཁྲིམས་ལ་བསྒྱུར་བཅོས་བྱེད་དགོས། ད་ཡང་ད་དཔེར་ན་ཆ་བཞག་ན་ང་ཚོ་གཏམ་བརྗོད་རང་དབང་དང་གཅིག་གི་འདུ་འཛོམས་བྱེད་ཡ་དང་ཁྲོམ་སྐོར་བྱེད་ཡ་གི་རང་དབང་སོགས་དེ་རྩ་ཁྲིམས་བསྒྱུར་བཅོས་དང་པོ་དེ་རེད། བྱས་ཙང་ཀ་ད་ད་ལྟའི་དེ་འདྲའི་ཚོའི་འགྱུར་ལྡོག་བཏང་དགོས་བྱུང་ན་རྩ་ཁྲིམས་བསྒྱུར་བཅོས་བྱེད་དགོས་ར། རྩ་ཁྲིམས་བསྒྱུར་བཅོས་བྱས་པ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཡིན་ན་ཨ་ནི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་བྱས་སྲིད་འཛིན་གྱི་མཚན་རྟགས་བཀོད་དགོས་ར། ད་འདི་ཞེ་དྲག་རག་ཡ་ཁག་པོ་རེད། དེ་ནས་ད་གཅིག་དེ་ད་ལྟ་དབང་ཕྱུག་ལགས་ཀྱིས་སྒང་ནས་གསུངས་དུས་སྐབས་དེ་ལ་ང་ཚོའི་ཨ་རིའི་དང་པོ་ཆགས་སྟངས་ཀྱི་སྒང་ནས་ མངའ་སྡེ་དེ་ཚོ་རྒྱལ་ཕྲན་རྒྱལ་ཕྲན་འདྲ་བོ་གི་རྣམ་པ་གི་སྒང་ནས་མངའ་སྡེ་དེ་ཚོ་ལ་ད་དབང་ཆ་ཧ་ལས་པ་ཆེན་པོ་འདུག་དེ་ཡིན་དུས་ནི་ད་ལྟ་འོས་བསྡུ་གི་མཇུག་འབྲས་གསལ་བསྒྲགས་དང་ཞིབ་བཤེར་དང་འདི་ཚོ་ལ་ཅིག་དབུས་གཞུང་གི་འོས་བསྡུ་ལྷན་ཁང་ལ་འགན་ག་རེ་ཡོད་རེད། ག་རེ་ལས་དགོས་རེད། རེད། ད་སྤྱིར་བཏང་བྱས་པ་ཡིན་ན་ཕལ་ཆེར་དོ་སྣང་གནང་མཁན་ཡོད་ན། ཨ་མི་རི་ཀའི་དབུས་གཞུང་འོས་བསྡུ་ལྷན་ཁང་ཅིག་བྱས་པ་རེད་མ་བྱས་པ་རེད་ཟེར་འདི་ཧ་ལམ་གོ་ས་ཉུང་ཡོད་ཀྱི་མ་རེད་དེ། འོས་བསྡུའི་ལྟ་རྟོག་བྱེད་མཁན་གྱི་ལས་ཁུངས་ཅིག་ཡོད་རེད་དེ། ཕལ་ཆེར་ཁོ་ཚོའི་འགོ་ཁྲིད་དེ་ཚོ་གང་ག་ལོག་ལས་ཤོག་བཟོ་འདྲ་ཅིག་རེད། བྱས་ཙང་ཨ་མི་རི་ཀའི་འོས་བསྡུ་ཟེར་མཁན་དེ་ཡིན་ན་མངའ་སྡེའི་ནང་བྱེད་དགོས་རེད། མངའ་སྡེ་སོ་སོ་སོ་ཡོད་ན་འོས་བསྡུའི་ད་གིན་ངས་སྒྲིག་གཞི་དེ་ཚོ་ཡོད་ར། དཔེར་ཆ་བཞག་ན་ག་དུས་འོས་ཤོག་གཡུག་ཡ་ཞོགས་ཀས་འགོ་བཙུགས་ག་ག་དུས་མཚམས་བཞག་ག་འོས་ཤོག་གྲངས་ཀ་ག་འདྲས་རྒྱག་པ། གྲངས་ཀ་ཡིན་ན་དོ་དགོང་ཚང་ནས་རྒྱག་དགོས་རེད་པས། འོས་ཤོག་དཔེར་ཆ་བཞག་ན་ད་སྦྲག་ཐོག་ལ་བསྐུར་རྒྱུ་ཡིག་འོས་ཤོག་དེ་ཚོ་ཡིན་པ་ཡིན་ན་དཔེར་ཆ་བཞག་ན་ད་ཧྥ་ལོ་རི་ཌ་ནང་ཡིན་པ་ཡིན་ན་ཁ་སང་ནས་སྔོན་ནས་འོས་ཤོག་འཕང་རྒྱུ་དང་སྦྲག་ཐོག་བསྐུར་རྒྱུ་དེ་ཚོ་ཁོ་ཚོ་རྩིས་སྔོན་ནས་བརྒྱབ་ཚར་བ་རེད། ཇོ་རིན་ཤི་པ་རྩིས་རྒྱག་དགོས་རེད། དེ་འདྲས་སོང་ཙང་དོ་དགོང་ཁོ་ཚོ་ཆུ་ཚོད་7པ་སླེབས་དུས་རྩིས་མང་ཆེ་ཐེབས་ཚར་གི་རེད། ད་མངའ་སྡེ་ཕེན་སིལ་ཝེ་ནི་ཡ་ཡིན་པ་ཡིན་ན་ད་རང་ཞོགས་ཀས་ཆུ་ཚོད་7པ་མ་གཞི་ཡིན་ན་སྔས་མ་ནས་འབྱོར་བའི་ཡི་གེ་དེ་གའི་ཁ་སྐོར་བྱེད་ཆོག་གི་མ་རེད། ད་དེ་བྱེད་དུས་ཙམ་པ་དོ་དགོང་ཁོ་ན་ཡིན་ན་མངའ་སྡེ་ཕེན་སིལ་ཝེ་ནི་ཡ་གི་ཕལ་ཆེར་འོས་བསྡུའི་འབྲས་བུ་དེ་ཡིན་ན་དོ་དགོང་ཕལ་ཆེར་ཐོན་མ་རེད། ག་ཟེར་ན་ག་ཚོད་ཡིག་སྐོགས་དེ་ཚོ་ཕྱེ་དེ་ནང་ནས་ཡི་གེ་དེ་གའི་མར་བཏོན་སྐྱོན་འདུག་མི་འདུག་བལྟས་དེ་གྲངས་ཀ་བརྒྱབ་བྱེད་དུས་ད་ཞེ་པོ་ཅིག་འགོར་གི་རེད། ད་འབུམ་ཕྲག་མང་པོ་དང་ས་ཡ་མང་པོ་གྲངས་ཀ་རྒྱག་དགོས་རེད། བྱས་བྱས་དེ་ཚོ་གང་ག་ལོག་ཡིན་ན་མངའ་སྡེ་སོ་སོ་སོ་བཟོ་རྒྱུ་རེད། མངའ་སྡེ་སོ་སོ་སོ་ལ་ཡ་ཨ་ནི་འོས་འདེམས་ཀྱི་སྒྲིག་གཞི་དང་འདི་གའི་གང་ག་བཟོ་རྒྱུ་བྱས་བྱས་ཡིན་ན་ཨ་མི་རི་ཀའི་འོས་བསྡུའི་ལས་ཀ་བྱེད་མཁན་དེ་ཡིན་ན་མངའ་སྡེ་སོ་སོའི་ནང་ལོགས་མངའ་སྡེ་སོ་སོའི་དྲུང་ཆེ་ཅིག་ཡོད་རེད། དྲུང་ཆེ་དེ་ཡིན་ན་མངའ་སྡེ་སོ་སོའི་ནང་ལོགས་ལ་ཡ་འོས་འདེམས་བྱས་བྱས་བདམས་རྒྱུ་རེད། འདི་ཡིན་ན་གཙོ་བོ་ལས་ཀ་འགན་འཁྱེར་བྱས་བྱེད་ཀྱི་རེད། ལགས་སོ། དེ་ནི་ད་ངོ་དེབ་དང་དེ་ཚོའི་དྲ་ཚིགས་ནང་ལ་ཡང་མི་མང་པོ་གི་སྐད་ཆ་འདྲི་གི་འདུག་རེད་བ། ད་གཞུང་འབྲེལ་གྱི་ཐོག་ནས་སྲིད་འཛིན་སུ་ལ་ཐོབ་མ་ཐོབ་དེ་གསལ་བསྒྲགས་རེད་བ། དེ་ད་མ་བྱས་པའི་སྔོན་ལ་ད་བརྒྱུད་ལམ་ཁག་ཚང་མ་གི་ཚོད་དཔག་དང་འདི་མང་པོ་བྱས་བསྡད་གི་རེད་བ། ད་ང་ཚོ་བོད་པ་གཅིག་གི་ངོས་ནས་ཡིན་ན་འདྲ་སྤྱིར་བཏང་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁག་ལྟ་མཁན་དང་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་སུ་ལ་ཐོབ་ཡོད་མེད་དེ་ཚོ་ལ་ད་ཚོད་དཔག་གི་སྒང་ནས་སྔོན་ལ་ལྟ་མཁན་དེ་ཚོ་གི་གཙོ་བོ་ག་རེ་ལྟ་དགོས་གི་རེད། གསལ་བསྒྲགས་བྱེད་རག་བར་དུ། ད་ང་ཚོ་ལྟ་རོགས་ཟེར་དུས་ན་ང་ཚོ་ལྟ་རོགས་ཟེར་ཡ་གི་སྐད་ཆ་ཞིག་རེད་ཤག་ད་དེ་དུས་ད་ག་འདྲ་སོ་རེད། ང་ཚོས་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་དེ་ཡ་ས་བཀྲ་བྱོས། ང་ཚོའི་དྲ་ལམ་སྒང་ཕེབས་རོགས་གནང་རོགས། ས་བཀྲ་བྱོས། ས་བཀྲ་དེ་གཟིགས་ད་ག་དོ་དགོང་ཡིན་ན་ཁོ་ཚོའི་འབྲས་བུ་དེ་འབྱོར་རིམ་བཞིན་དུ་ང་ཚོ་དེ་ཨང་ཀི་དེ་ག་འགྱུར་ལྡོག་འགྲོ་གི་རེད། འགྱུར་ལྡོག་ཕྱིན་མ་ཟད་ངས་ད་གིན་ཞུས་པ་ནང་བཞིན་འདས་པའི་ད་ལོ་མང་པོའི་རིང་1992ནས་ད་ལྟ་བར་དུ་ཚང་མ་འདི་ནང་ལ་ཡ་མཛུབ་གུ་བཙུགས་པ་དང་གང་ག་བོད་ཡིག་ནང་ཡིན། ད་དེ་བས་ཞུ་བཅོས་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ད་ང་ཚོའི་དེ་གྲངས་ཀ་དེ་ག་ནས་རག་གི་རེད་ཞུས་པ་ཡིན་ན་རེད་བ། ད་ཨ་མི་རི་ཀའི་ནང་ལོགས་ལ་ཡ་དེ་འདྲའི་གྲངས་ཀ་རྒྱག་མཁན་དེ་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ཡོད་རེད། ད་འདི་ནས་ནི་ཆེ་ཤོས་དེ་ཡིན་ན་APགསར་འགྱུར་ལས་ཁང་དང་རོའི་ཊར་གསར་འགྱུར་ལས་ཁང་རེད། ད་APགསར་འགྱུར་ལས་ཁང་ཆ་བཞག་པ་ཡིན་ན་ད་ཁོ་ཚོ་ཆེ་ཤོས་དང་ཁུངས་བརྟན་ཤོས་དང་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། APགསར་འགྱུར་ལས་ཁང་ད་མི་ད་རིང་ཕལ་ཆེར་མི་སྟོང་ཕྲག་མང་པོ་ཡོད་ཀྱི་རེད། ཁོ་ཚོས་རྦད་དེ་ཨ་མི་རི་ཀའི་རྒྱལ་ཡོངས་སྐོར་འོས་ཤོག་འཕང་ས་ག་ས་ག་ལ་ཡང་ཁོ་ཚོས་གྲངས་ཀ་འདི་ག་དེ་རྩད་ཞིབ་བྱས་མ་ཟད་ཡིན་ན་ཁོ་ཚོ་ལ་ཡང་ཡིན་ན་མི་འོས་ཤོག་འཕངས་བྱས་མར་ཐོན་ཡོང་མཁན་གང་ག་ལོག་ལ་ཡང་ཁོ་ཚོས་ཁྱེད་རང་ག་པར་གཡུག་པ་ཞེས་རྩད་བཅད་ཀྱི་ཡོད་རེད། རེད་རེད། བཅད་བྱས་ད་ག་འདྲ་ཁོ་ཚོའི་གྲངས་ཀ་དེ་ག་གང་ག་ཚུར་བསྡོམས་བྱས་ཡིན་ན། གཞུང་འབྲེལ་གྱི་ཐོག་ངས་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་ཀྱི་ད་གཞུང་འབྲེལ་གྱི་སུར་རྒྱལ་ཁ་ཐོབ་ཡོད་མེད་དེ་གའི་ཟླ་བ་12པའི་ནང་མི་ཤེས་དངོས་གནས་ཅན་གཞུང་འབྲེལ་གྱི་ཡར་ཕུལ་ག་དེ་ཡོང་མ་རེད་ཧོ། ད་འདིའི་སྔོན་ལ་ཡང་ཡིན་ན་APདང་རོའི་ཊར་གསར་འགྱུར་ཁང་གིས་ཁོ་ཚོ་ཡང་བློ་བཤེར་སླེབས་བྱས་ཨོ། མངའ་སྡེ་འདིའི་ནང་ལོགས་ལ་ཡང་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་གུ་རུ་འོས་ཤོག་མང་པོ་འདུག་འདི་གང་དེ་ང་ཚོ་ཡིན་ན་འོས་ཤོག་འཕངས་བྱས་ཡོང་ཕྱི་ལོགས་ལ་མར་ཐོན་ཡོང་མཁན་ཚོ་ནང་ལོགས་སྐད་ཆ་དྲིས་དུས་ཁོ་ཚོས་མང་པོ་ཞེ་པོ་ཅིག་གིས་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་འཕངས་པ་ཡིན་ཟེར་གསུང་གི་འདུག་འདིའི་གང་དེ་ཡིན་ན་མངའ་སྡེ་འདིའི་ལོ་རྒྱུས་ལ་བལྟས་པ་ཡིན་ན་སྔ་མོ་ནས་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ད་ཁོ་ཚོས་འདི་མང་པོ་ཅིག་ཡར་བསྡུས་བྱས་ཡིན་ན་ཁོ་ཚོས་ཨོ་ད་ད་ལོ་ཡིན་ན་མངའ་སྡེ་དེ་ཡིན་ན་འོས་མི་དེ་ལ་ཡང་ཡིན་ན་རྒྱལ་ཁ་ཐོབ་ཀྱི་འདུག་ཅེས་གཏན་འཁེལ་གྱི་རེད། ད་ང་ཚོའིVOAརླུང་འཕྲིན་ཁང་གི་དེ་གཞི་བཞག་ས་དེ་ཡིན་ན་APགསར་འགྱུར་ལས་ཁང་དང་རོའི་ཊར་གསར་འགྱུར་ལས་ཁང་ཁོ་གཉིས་མཉམ་དུ་བསྡོམས་བྱས་ཡིན་ན་ང་ཚོའི་ད་ལྟ་ས་བཀྲའི་སྒང་ཐོན་ཡག་གྲངས་ཀ་དེ་ཚོ་ཁོ་ཚོའི་གྲངས་ཀ་དེ་རེད། ད་ཡང་དེ་མ་ཡིན་པའི་དོ་བ་བརྙན་འཕྲིན་ཁང་ཆེན་པོ་ABC་CNNདང་དེ་ཚོ་ཁོ་རང་ཚོ་སོ་སོ་ཡོད་རེད། ད་ཡིན་ན་ལས་དེ་ག་ཅིག་ལས་ཆེ་ཤོས་དེ་ཡིན་ན་དང་ཁུངས་བརྟན་ཤོས་དང་ད་ལྟ་བར་དུ་ཅིག་ཧ་ལམ་ནོར་འཁྲུལ་མེད་པ་2016ལོ་ཙམ་པ་ལ་གཞན་པས་ནོར་འཁྲུལ་མང་པོ་ཤོར་བ་རེད། དེའི་སྔས་མ་སྔས་མ་ཡིན་ན་སྐུ་ཞབས་ཨལ་གོ་དང་ཨ་ནི་སྲིད་འཛིན་བུ་ཤི་སྐབས་ལ་ཡང་ཡིན་ན་ནོར་འཁྲུལ་ཤོར་བ་དེ་ལས་APགསར་འགྱུར་ལས་ཁུངས་ཀྱིས་ཁྱོན་ནོར་འཁྲུལ་ཤོར་མྱོང་བ་མ་རེད། བྱས་ཙང་ཀ་དེ་ཁུངས་ལྡན་ཅིག་རེད། ང་ཚོའི་གཞི་བཞག་ས་དེ་དེ་རེད། ད་VOAགི་ད་ལྟ་APགསར་ཁང་དང་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ད་ལྟ་VOATibetan.comགི་ནང་ལ་བོད་ཡིག་གི་སྒང་ནས་ཨ་ནི་དུས་ཐོག་དུས་ཐོག་ལ་མངའ་སྡེ་གང་གི་ནང་ལ་སུ་ལ་ཐོབ་ཀྱི་ཡོད་མེད་གསལ་བསྒྲགས་བྱེད་ཀྱི་ཡོད། དེ་ལ་ཨ་ནི་གཟིགས་རོགས་བྱེད་གསུངས་པ་རེད་བ། ལགས་སོ། དེ་ནང་བཞིན་ཨ་ནི་ང་ཚོའིVOA Tibetan Facebookགི་ནང་ལ་ཡང་དུས་ཐོག་དུས་ཐོག་གི་གསར་འགྱུར་འོས་བསྡུ་དང་འབྲེལ་བ་ཨ་ནི་ཡར་འཇུག་བྱ་གི་རེད་ལ། དམིགས་བསལ་གྱི་སང་ཉིན་ཡིན་ན་ང་ཚོའི་ཀུན་གླེང་ཧྲིལ་བོ་དེ་ཨ་ནི་འོས་བསྡུ་གི་སྐོར་ལ་རེད། ཨ་ནི་དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨ་ནི་ངས་འདི་བསམ་གྱི་འདུག་ག་ཚོད་རེད། ད་དོ་དགོང་དགོང་དག་ཡིན་ན་མི་མང་པོ་ཅིག་ཚོད་དཔག་བྱས་བྱས་པ་ཡིན་ན་ལས། ཕལ་ཆེར་ཆུ་ཚོད་10པ་11ལྟ་བུ་ནམ་རྒྱུན་ནང་བཞིན་བྱས། ག་ཚོད་འབྲས་བུ་ཐོན་གྱི་མ་རེད་ཟེར་བ་རེད། མ་ཐོན་པ་ཡིན་ན་ཅིག་གི་ལྟ་བུ་འོས་འདེམས་ལ་ཡང་སྐྱོན་ཡོད་པ་དང་འདི་ཅེས་མ་རེད། གལ་སྲིད་སྲིད་འཛིན་ཌོ་ནལ་ཁྲམ་ཡང་ན་སྐུ་ཞབས་བྷའི་ཌེན་ལ་ཡང་རྒྱལ་ཁ་ཆེན་པོ་ཐོབ་ཡོད་ན། ལྷག་པར་དུ་ཡིན་ན་མངའ་སྡེ་ཕ་ལོ་རི་ཌ་དང་འདི་ཁ་ཤས་ཅིག་ཡོད་རེད། དེ་ཚོ་ནང་རྒྱལ་ཁ་ཆེན་པོ་ཐོབ་ཡོད་ན་སྔ་པ་ནས་ཐག་བཅད་བྱས་གསལ་པོ་ཆགས་རེད། དེ་འདྲས་མ་ཆགས་པ་ཡིན་ན་ལས་འོས་འདེམས་སྐྱོན་ཡོད་མ་རེད། འོས་འདེམས་དེ་མུ་མཐུད་བྱས་ཡིན་ན་ད་རིང་འོས་ཤོག་གཡུག་མ་གཏོགས་གྲངས་ཀ་རྒྱག་ཡག་དེ་ཡིན་ན་ཉི་མ་མང་པོ་བསྡད་ཡོད་རེད། བྱས་ཙང་གྲངས་ཀ་ཐོན་ཐོན་པ་དེ་བྱེད་ཀྱི་རེད། གཉིས་པ་དེ་ཡིན་ན་ད་དོ་དགོང་དགོང་དག་གཟིགས་པའི་སྐབས་ལ་ཡང་དམིགས་བསལ་ག་རེ་གཟིགས་ཡག་ཡོད་རེད་ཟེར་ན། ངས་ད་གིན་ཞུས་པ་ནང་བཞིན་བྱས་མངའ་སྡེ་ཕེན་སིལ་ཝེ་ནི་ཡ་དེ་ཚོ་ཕལ་ཆེར་གྲངས་ཀ་ཐོན་ཁག་པོ་ཡོད་རེད། ད་དང་པོ་དེ་ག་རེ་རེད་ཟེར་ན། ཕ་ལོ་རི་ཌ་ཁ་སང་ཉིན་ནས་རྩིས་བརྒྱབ་བསྡད་ཡོད་ཙང་ཕ་ལོ་རི་ཌ་ཆུ་ཚོད་7པ་ཁོང་ཚོ་ཚར་འགྲོ་གི་རེད། ཕ་ལོ་རི་ཌ་གི་ཨ་ནི་མངའ་སྡེ་དེ་ཡིན་ན་ཞེ་པོ་གལ་ཆེན་པོ་བྱས་བྱས་ཁོང་ཚོའི་འོས་བསྡུ་མཐུན་ཚོགས་དེ་ཕལ་ཆེར་27ཙམ་ཡོང་གི་ཡོད། དེ་ཡིན་ན་གལ་སྲིད་སྲིད་འཛིན་ཌོ་ནལ་ཁྲམ་ཐོབ་འདུག་ན། ད་སྲིད་འཛིན་ཌོ་ནལ་ཁྲམ་ཐོབ་ཡག་གི་རེ་བ་དེ་གུ་རུ་ཆེར་ཕྱིན་པ་རེད། གལ་སྲིད་སྲིད་འཛིན་ཌོ་ནལ་ཁྲམ་མ་ཐོབ་བྱས་བྱས་ཡིན་ན། སྐུ་ཞབས་བྷའི་ཌེན་ཐོབ་ཡིན་ན། ད་སྲིད་འཛིན་ཌོ་ནལ་ཁྲམ་ཡིན་ན་ད་ལོའི་འོས་བསྡུ་ནང་ཡིན་ན་རྒྱལ་ཁ་ཐོབ་ཡག་གི་ད་གོ་སྐབས་དེ་ཞེ་དྲག་གི་ཆུང་ཆུང་ཆགས་ཚར་བ་རེད། ཨ་ནི་ཕ་ལོ་རི་ཌ་དེ་ཕལ་ཆེར་ཚོད་དཔག་བྱས་ན། སྔ་པ་དེ་ཆུ་ཚོད་ཕལ་ཆེར་8པ་9པ་ཙམ་ནས་གུ་རུ་མངོན་གསལ་དོད་པོ་ཆགས་ཡོང་གི་རེད། ད་ག་ནང་བཞིན་ཇོར་ཇི་ཡ། ཇོར་ཇི་ཡ་དེ་ཁོང་ཚོ་ཆུ་ཚོད་7པ་ཚར་བ་ད་ག་གྲངས་ཀ་དེ་ཚོ་མང་པོ་ཞེ་པོ་ཐོན་གི་རེད། དེ་ཚོ་ནི་མངོན་གསལ་དོད་པོ་ཞེ་པོ་ཆགས་ཡོང་གི་རེད། ད་ག་ནང་བཞིན་ནོར་ཐ་ཁེ་རོ་ལ་ན་ཕལ་ཆེར་གྲངས་ཀ་དེ་ཚོ་སྔ་པ་ཐོན་གི་རེད། ད་ཡིན་ན་ལས་གཅིག་གི་བྱང་ཕྱོགས་ངོས་ཕྱོགས་ཀྱི་མངའ་སྡེ་གལ་ཆེན་པོ། དཔེར་ན་ཆ་བཞག་ན་ཝིན་སི་ཀོན་སིན་དང་མི་ཤི་གན་དང་ཕེན་སིལ་ཝེ་ནི་ཡ་དེ་ཚོ་ཕལ་ཆེར་གྲངས་ཀ་རྒྱག་ཡག་ཏོག་ཙམ་འགོར་གི་རེད་བསམ་གི་འདུག་འདི་ག་འདྲ་ཡིན་ན་ད། ཕལ་ཆེར་ཆུ་ཚོད་7པ་8པ་ཐོག་ནས་ནིའུ་ཡོག་དང་དེ་ཚོ་གང་ག་ལོག་དཀར་པོ་ཆགས། ཁ་ཤས་སྔོན་པོ་ཆགས། ཁ་ཤས་དམར་པོ་ཆགས་འགྲོ་གི་རེད། ད་དེ་ཚོ་ཞེ་པོ་ཅིག་ཧང་སང་ཡ་མ་རེད། དེ་ཚོ་མངའ་སྡེ་དེ་ཚོ་ནིའུ་ཡོག་དང་ནིའུ་ཇར་སི་དང་མེ་སི་ཆུ་སེ་དང་ཝ་ཤིང་ཊོན་ཌི་སི་ཟེར་དེ་ཚོ་ད་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡ་མ་རེད། ཁོའི་འོས་བསྡུའི་གྲངས་ཀ་དེ་ཚོ་མང་པོ་ཡོད་རེད། ཡིན་ནའི་ལས་ཁོ་ཚོ་ནམ་རྒྱུན་གྱི། རྒྱུན་དུ་འཁོར་ནས་ད་དམངས་གཙོ་སྲིད་དོན་ཚོགས་པ་ལ་ཡ་གཡུག་ཤག་ཤག་རེད། ད་ཡིན་ཤག་ཤག་ཅིག་རེད་བ། ད་ག་ནང་བཞིན་གྱི་ད་མངའ་སྡེ་གཞན་པ་འདི་དཔེར་ན་ཆ་བཞག་ན་ཨ་ལ་བྷ་མ། ཨིན་ཌི་ཡ་ན། ད་ལྟ་ཨིན་ཌི་ཡ་ན་ཏིག་ཙམ་ལོགས་ཀ་རེད་ཤག་འདི་འདྲས་ཡིན་ན་མངའ་སྡེ་ཁག་ཅིག་ཡོད་རེད། ད་དེ་ཚོ་ཡིན་ན་རྒྱུན་དུ་འཁོར་ནས་སྤྱི་མཐུན་སྲིད་དོན་ཚོགས་པ་གཡུག་ཤག་ཤག་བྱས་བྱས་ཡིན་ན། ད་ག་འདྲ་ཡུལ་ཐོག་ང་ཚོ་བོད་པ་ཁག་ཅིག་ཡང་ཡུལ་ཐོག་ལ་ཡོད་ར། དེ་ཚོ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པ་ག་དུས་ཡིན་ན་ཐོབ་པ་རེད། བྱས་ཙང་ག་ཚོད་རེད། ལམ་སང་མངའ་སྡེ་དེ་ཚོ་ལ་ཡང་ཐོབ་ནས་ཡིན་ན་ཨོ་གནས་ཚུལ་ཐག་ཆོད་གི་བསམ་བསམ་ཡོད་མ་རེད། ད་གཙོ་བོ་དེ་ཡིན་ན་མངའ་སྡེ་ཁ་ཤས་ཅིག་དང་སྔོན་ལ་ཡོད་པའི་ལྷག་པར་དུ་ཕ་ལོ་རི་ཌ་ལྟ་ཡ་ཅིག་རེད། རེད། ཨ་ནི་ད་ལྟ་བཤད་ཡ་གི་མངའ་སྡེ་གི་ནང་གི་ད་ལྟ་འོས་བསྡུའི་མཐུན་ཚོགས་ལབ་ཡ་དེ་ཨ་མི་རི་ཀ་གི་དམངས་གཙོའི་ལམ་ལུགས་ཀྱི་ཁྲོད་ཀྱི་འོས་བསྡུའི་ནང་གི་ད་ཁྱད་ཆོས་ཅིག་ཡིན་ས་རེད་རོ། རེད་རེད། ད་ཁྱད་ཆོས་ཅིག་རེད། དེ་དོ་དགོང་ག་ད་སུ་འོས་བསྡུའི་མཐུན་ཚོགས་དེ་270སླེབས་འདུག་ནས་ད་དེ་ལ་ཐོབ་པ་རེད། ལགས་སོ་ལགས་སོ། ཨ་ནི་དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། གསན་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།